བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་14་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་11་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤི་ཏི་རྟ་ཕོ་དགོན་དང་ལྕོག་ལ་ཡུལ་གསུམ་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་10་རེས་གཟའ་ཕུར་བུའི་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤི་ཏི་རྟ་ཕོ་དགོན་དང་ལྕོག་ལ་ཡུལ་གསུམ་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་སྐྱབས་འགྲོ་སེམས་བསྐྱེད་དང་ཐུབ་པའི་མཚན་སྔགས། སྤྱན་རས་གཟིགས་ཀྱི་གཟུངས་སྔགས། སྒྲོལ་མའི་གཟུངས་སྔགས། གུ་རུའི་མཚན་སྔགས་སོགས་ཀྱི་ཞལ་ལུང་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནུབ་རྒྱུད་དུ་ཡོད་པའི་སྤི་ཏི་གཙོ་བོར་གྱུར་བའི་ཡུལ་མི་མང་ཚོགས་ནས་མགོན་པོ་གང་ཉིད་མཆོག་ལ་དད་གུས་གཡོ་བ་མེད་པ་གནང་བཞིན་པར་ཐུགས་ཡི་རང་དང་འབྲེལ། སྐབས་བབ་འདུས་མང་ཡོངས་ནས་ནང་པ་སངས་རྒྱས་པའི་ཆོས་ལ་འདོན་པ་འདོན་པ་ཙམ་མ་ཡིན་པར་ཤེས་རབ་དང་རྗེས་སུ་མཐུན་པའི་སྒོ་ནས་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་ང་རའི་ངོས་ནས་ཆ་བཞག་ནས་ད་རྒྱ་གར་ནུབ་རྒྱུད་ལ་ཡ་བསྡད་བྱས། ཅིག་གང་ལྟར་ཅིག་ཡུལ་མི་མི་མང་ཚོ་ཅིག་དངོས་གནས་ཅིག་གི་ད་དད་ཞེན་ཤུགས་ཆེན་པོ་ཡོད་པའི་ཐོག་ལ་ཡ་ད་ཆོས་ཀྱི་གནས་ཚུལ་འདི་རེད་པ་ཅིག་འགྲེལ་བཤད་རྒྱབ་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་པའི་ཡིད་གཡོ་འགུལ་རུ་ཐེབས་བྱས་ཡག་པོ་ཞེ་དྲག་འདུག་བྱས་ཙང་ཨེ་ནི་ཨ་ད་བན་དེ་ཡ་ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་སངས་རྒྱས་པའི་ཆོས་ལ་དོ་སྣང་བྱས། ད་གལ་ཆེ་དེ་སངས་རྒྱས་པའི་ཆོས་ཅིག་འདོན་པ་འདོན་བསྡད་ཡ་རབས་ཅིག་དང་སྨོན་ལམ་རྒྱབ་བསྡད་ཡ་རབས་གཅིག་པོ་མ་ཡིན་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ་ཏོག་ཙམ་ཕ་གིར་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོས་དེ་ཆོས་ཀྱི་རྣམ་གཞག་རུ་དེ་ཅིག་ཏོག་ཙམ་ཤེས་བྱས་ཨེ་ནི་ཆོས་ལ་དད་པ་ཞིག་སླེབས་ཡོང་དུས། ཁོ་དད་པ་འདི་ཤེས་རབ་དང་རྗེས་སུ་མཐུན་པ་གཅིག་གི་ཞིག་དད་པ་ཞིག་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་གི་སྤུས་དག་པོ་དང་བརྟན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་བརྟན་བཞུགས་བྱས་ནས་འདོན་པ་དཔེ་བདུན་ཕྲག་བདུན་ཕྲག་བྱས་ནས་བཏོན་པ་དང་སྙིང་ཁུང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་ཅིག་སེམས་ཐག་ཉེ་བོ་བྱས་བསྡད་པ་འདི་ད་བརྟན་བཞུགས་ངོ་མ་ཆགས་བསྡད་ཀྱི་ཡོད་རེད། ཁ་སང་བརྟན་བཞུགས་སྐབས་སུ་སྐྱབས་རྗེ་གསེར་ཀོང་མཚན་ཞབས་མཆོག་སྤྲུལ་རིན་པོ་ཆེ་མཆོག་དང་མཁན་རིན་པོ་ཆེ་སྤྲུལ་སྐུ་བསྟན་འཛིན་སྐལ་ལྡན་མཆོག་གིས་དབུས་པའི་སྤི་ཏི་དད་ལྡན་མི་མང་1300་ལྷག་ཆེད་བཅར་ཞུས་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་དང་འབྲེལ། བདུན་ཕྲག་འདིའི་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་གོ་སྒྲིག་འོག་ཨ་མེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་དང་ཕྱག་རོགས་བདེ་གསལ་ལགས་རྣམ་གཉིས་གཙོ་བཞུགས་ཐོག་ཝེད་ནམ་དུ་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་སྐུ་གྲོངས་པའི་གནས་ཚུལ་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། སྐབས་དེར་མཁན་པོ་འཇུ་བསྟན་སྐྱོང་ལགས་ཀྱིས་བོད་མདོ་སྨད་མགོ་ལོག་ཁུལ་གྱི་ལུང་སྔོན་དགོན་པའི་དགོན་བདག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ནི་རྩོམ་པ་པོ་དང་སྙན་ངག་པ། ལོ་ཙཱ་བ། སློབ་གསོ་བ། ལྷག་པར་དུ་བོད་ནང་ཤུགས་རྐྱེན་ཆེ་བའི་སྐྱེས་ཆེན་དམ་པ་ཞིག་ཡིན་སྐོར་གསུངས་པ་དང་འབྲེལ། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་དེ་སྔ་མགོ་ལོག་ཁུལ་དུ་ཡོང་སྐབས་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གིས་སྲིད་གཞུང་གི་འདོད་མོས་ལྟར་སྣེ་ལེན་བྱས་མེད་པ་དང་། རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པའི་གསོལ་འདེབས་ལྗགས་རྩོམ་མཛད་པ་སོགས་ལ་བསྙད་དེ་འཛིན་བཟུང་བྱ་རྒྱུའི་ཉེན་ཁ་ཡོད་པར་གཟིགས་ཏེ། ཕྱི་ལོ་2024་ལོའི་ཟླ་བ་9་པའི་ནང་གསང་བའི་ངང་ཝེད་ནམ་དུ་ཉེན་གཡོལ་ལ་ཕེབས་དགོས་བྱུང་ཞིང་། དེའི་བར་ན་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་25་ཉིན་མོར་ཝེད་ནམ་གྱི་ཉེན་རྟོག་པ་དང་རྒྱ་ནག་གཞུང་གི་གསང་བའི་མི་སྣས་རིན་པོ་ཆེ་མཆོག་འཇུ་བཟུང་གིས་སྤྱི་ཟླ་3་པའི་ཚེས་28་ཉིན་མོར་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཨ་ནི་སྤྲུལ་སྐུ་ཧུམ་ཀ་རྡོ་རྗེ་དེ་ཕྱི་ཟླ་3་པའི་25་གི་ཉི་མ་ཨ་ནི་ད་དངོས་སུ་ད་གང་ལྟར་ཝེད་ནམ་གྱི་ཉེན་རྟོག་པ་དང་དེ་འདྲ་གི་མགྲོན་ཁང་གཅིག་གི་ནང་ལ་ཁོང་ད་བཀག་ཉར་བྱེད་དགོས་ན་འཇུ་བཟུང་བྱས་བཞག་འདུག་ཐེངས་དང་པོ་དེ་ཁོང་ཚོ་མི་ད་གང་ལྟར་མི་གཉིས་ཤིག་ཡོང་ཡོད་ཟེར། དེའི་རྗེས་ལ་ནི་མི་སྣ་བཅུ་གྲངས་ཤིག་ཡོང་ནས་བརྟག་དཔྱད་བྱས། དེའི་རྗེས་ལ་ནི་མི་སྣ་ལྔ་ཅིག་དེ་འདྲ་ཡོང་ནས་ད་ཕལ་ཆེར་25་ནས་27་དེ་འདྲ་ཅིག་བར་དུ་ཨ་ནི་མགྲོན་ཁང་དེའི་ནང་ནས་བཀག་ཉར་བྱས་ནས་ད་ལྷག་ཡོད་པའི་གནས་ཚུལ་ཅིག་རེད། 28་ཀྱི་ཉི་མ་དེ་ལ་ཨ་ནི་ཕར་ཕྱི་ལོགས་ལ་ཁྲིད་ནས་ནི་ད་ལས་ཁུངས་ཁྲིད་ཡིན་ན་ག་པར་ཁྲིད་ཡིན་ན་ཏག་ཏག་ཅིག་ཧ་ཅང་དེ་འདྲའི་ཁ་གསལ་བོ་དེ་འདྲ་མ་རེད། དེ་འདྲ་བྱས་ནས་ཨ་ནི་28་ཀྱི་ཉི་མ་དགོངས་པ་རྫོགས་ཤག་ཡིན་ན་ཡང་དགོངས་པ་རྫོགས་པའི་ཉི་མ་དེ་ལ་ཡང་ད་ང་ཚོ་དོགས་གཞི་ཆེན་པོ་བྱུང་འདུག་ག་རེ་བྱས་ནས་དོགས་གཞི་ཆེན་པོ་ཅིག་བྱུང་བ་རེད་ལབ་དུས། རྒྱ་ནག་གི་གཞུང་གི་ཡི་གེའི་ནང་ལ་ཨ་ནི་29ལ་དགོངས་པ་རྫོགས་ཤག་ལབ་ནས་ད་ཡོངས་གྲགས་བྱས་ནས་གསལ་བསྒྲགས་བྱས་བཞག་པ་དེ་འདྲ་ཅིག་རེད། ཡིན་ན་ཡང་ཨ་ནི་རིན་པོ་ཆེ་འབྲེལ་ཡོད་ཀྱི་ཝེ་ནམ་གྱི་ཆོས་ཚོགས་དེ་ཚོའི་ནང་ལ་ཝེ་ནམ་གྱི་ཨ་ནི་ཉེན་རྟོག་པ་དང་གསང་བའི་ལས་ཁུངས་ཁ་ཤས་བྱུང་ན་28ཀྱི་ཉི་མ་ཧོང་ཀར་རྡོ་རྗེ་ཟེར་ནས་ཨ་ནི་མཚོ་སྔོན་མགོ་ལོག་དགའ་བདེ་གི་མི་དེ་འདྲ་ཅིག་གྲོངས་བཞག་འདུག་ཁྱོད་ཚོ་ངོ་ཤེས་ཀྱི་འདུག་གས་ལབ་ནས་སྐད་ཆ་དེ་28ཀྱི་ཉི་མ་ནས་ཨ་ནི་སྐད་ཆ་དེ་སླེབས་བཞག་འདུག་དེ་བྱས་འོང་དེ་དཔེ་དེ་གྲོངས་ཚེས་དེ་ཁ་མ་མཐུན་པ་འདི་ཡང་དཔེ་དེ་འདི་བཀའ་སློབ་དེ་ཧ་ཅང་གི་བཀའ་སློབ་དེ་གསང་བ་དང་ཉེན་ཁ་ཆེན་པོ་ཅིག་གི་ལ་ངོས་འཛིན་བྱེད་ཀྱི་ཡོད། གཞན་ཡང་གསར་འགོད་གསལ་བསྒྲགས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་མཆོག་སྤྲུལ་ཧོང་ཀར་རྡོ་རྗེ་མཆོག་དེ་ལྟར་གསལ་ཁ་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་གློ་བུར་དུ་སྐུ་འདས་གྲོངས་སུ་གྱུར་བར་སྐྱོན་བརྗོད་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་དང་ཝེད་ནམ་གཞུང་ལ་དངོས་ཡོད་གནས་སྟངས་གསེད་བཀྲོལ་དགོས་སྐོར་སྐུལ་འདེད་གནང་སྐྱོང་ཡོང་བའི་རེ་སྐུལ་གནང་བ་མ་ཟད། མཆོག་སྤྲུལ་ཧོང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་ཞུགས་འབུལ་ཆེད་ལུང་ཡོན་དགོན་པར་སྐུ་ཕུང་རྩིས་སྤྲོད་དགོས་པའི་ནན་བརྗོད་གནང་ཡོད་པ་རེད། ལྷག་པར་དུ་ཉེ་ལམ་རྒྱ་ནག་གཞུང་གིས་དུས་རབས་གསར་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བྱ་གཞག་གི་འཕེལ་རྒྱས་དང་ཡར་ཐོན་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཁྱབ་བསྒྲགས་བྱས་ཏེ། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཡར་རྒྱས་ཕྱིན་ཡོད་ལུགས་བརྗོད་བཞིན་པ་ནི་དངོས་བདེན་མིན་པ་དང་། བོད་ས་ཁྱོན་ཡོངས་སུ་ད་དུང་དམ་དྲག་བྱེད་བཞིན་ཡོད་པ་མཆོག་སྤྲུལ་ཧོང་ཀར་རྡོ་རྗེ་མཆོག་གི་གནས་སྟངས་ལས་ར་སྤྲོད་ཐུབ་ཀྱི་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཁྱེད་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཐའ་མ་དེ་ལ་ད་འབོད་སྐུལ་ཞུ་ཡ་ཅིག་ཡོད་རེད་བ། འབོད་སྐུལ་ཞུ་ཡ་ལ་མཉམ་ད་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ནས་ཡིན་པ་ན་འདིའི་སྒང་ནས་རིན་པོ་ཆེ་འདས་གྲོངས་ཕྱིན་པའི་གནས་སྟངས་འདི་ག་ལ་ཨ་ནི་ཝེད་ནམ་གཞུང་ངོས་ནས་རེད་རེད་བ། རྒྱ་ནག་གཞུང་ངོས་ནས་འདི་གནས་ཚུལ་འདི་གསལ་པོ་ཞིག་བཤད་དགོས་ཡོད་ཅེས་བྱས་འདི་གི་འབོད་སྒྲ་ཅིག་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཐོན་དགོས་ཡ་གི་གནས་སྟངས་ཅིག་བྱས། ད་ལྟ་རིན་པོ་ཆེ་གི་ད་ལྟ་སྐུ་ཕུང་འདི་ད་ལྟ་ཝེད་ནམ་གི་བི་གའི་སྨན་ཁང་ནང་ད་ལྟ་ལྷག་བསྡད་ཡོད་རེད། རེད་བ། ལྷག་བསྡད་ཡོད་ཙམ་པ་འདི་རྩིས་སྤྲོད་བྱེད་ཀྱི་ཡོད་མ་རེད། ད་རྩིས་སྤྲོད་འདི་ང་རང་ཚོ་གི་རྒྱུན་ལྡན་གྱི་ད་ལྟ་ད་འདི་ང་རང་ཚོ་གི་རིག་གཞུང་ལབ་དགོས་རེད་བས། གང་ཅི་ཡིན་ནའི་གི་འདི་ཕུང་པོ་གདན་འདྲེན་ཞུ་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་དགོན་པ་ལ་རྩིས་སྤྲོད་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟ་རྩིས་ལེན་ག་སླེབས་ཀྱི་ཡོད་རེད་དེ་རྩིས་སྤྲད་ཀྱི་ཡོད་མ་རེད། དེ་ཚོ་ལ་སྐུ་ཕུང་འདི་རྩིས་སྤྲད་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། རེད་བ། འདི་རྩིས་སྤྲད་དེ་ལ་ཝེད་ནམ་གཞུང་ཡིན་ནའི་རེད། རྒྱ་ནག་གཞུང་ཡིན་ནའི་འདི་ཐེ་བྱུས་བྱས་མེད་པའི་ཐོག་ནས། རེད་བ། འདི་ལ་དོགས་ཟོན་བྱེད་མ་དགོས་པའི་ཐོག་ནས་ཨ་ནི་སྐུ་ཕུང་རྩིས་སྤྲད་དགོས་ཡ་དེ་གནས་སྟངས་ཅིག་རེད་ཤག་འདི་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་འདུག་ཟེར་བྱས་འདི་འབོད་སྐུལ་ཞུ་གི་ཡོད་རེད་ཟེར། སྤྱི་ཡོངས་ནས་བོད་ནང་གི་ད་ལྟའི་གི་ཆབ་སྲིད་གནས་སྟངས་དང་ཛ་དྲག་གི་གནས་སྟངས་འདི་ཡིན་པ་དེ་དེ་ནས་རིན་པོ་ཆེ་གི་གནས་སྟངས་འདི་ནས་གསལ་བོ་ཞིག་ཤེས་ཐུབ་ཀྱི་རེད། ཁ་སང་ཉེ་ཆར་རྒྱ་ནག་གཞུང་ངོས་ནས་ཡིག་ཆ་དཀར་པོ་ཞིག་བཏོན་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་དཀར་པོ་ཞིག་བཏོན་ཡོད་རེད། དེ་ནང་ལ་ཡག་པོ་ཡོད། ཕུན་སུམ་ཚོགས་པོ་ཡོད་ཟེར་བྱས་ཞེ་པོ་ཅིག་ག་བཤད་པ་ཡིན་ནའི་གི་བོད་སྤྱི་ཡོངས་ལ་ད་ལྟའི་ཡིན་ནའི་གི་དམ་དྲག་ཡོད་པ་དེ་འདི་ནས་ཐོན་ཐུབ་ཀྱི་ཡོད་པ་ཅིག་འདི་ནས་ར་འཕྲོད་ཐུབ་ཀྱི་འདུག་ཅེས་བྱས་འདི་ཞུ་ཡ་ཡིན། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་ཁྲིམས་ཞིབ་པ་གཞན་གཉིས་དང་རྩིས་ཞིབ་སྤྱི་ཁྱབ་པ་བཅས་ནས་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་7རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བདམས་ཐོན་ཁྲིམས་ཞིབ་པ་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་དང་བཀའ་ཟུར་འཕགས་པ་ཚེ་རིང་མཆོག་རྣམ་གཉིས་ནས་ཁྲིམས་ཞིབ་པ་གཞན་གཉིས་ཀྱི་ལས་འཁུར་དམ་འབུལ་ཞུས་པ་དང་འབྲེལ་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་བདམས་ཐོན་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་རྩིས་ཞིབ་སྤྱི་ཁྱབ་པའི་ལས་འཁུར་དམ་འབུལ་ཞུས་ཏེ་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་ཡང་བཀོད་ཡོད་པ་རེད། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཉིས་ཏེ་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་དང་བཀའ་ཟུར་འཕགས་པ་ཚེ་རིང་མཆོག་རྣམ་གཉིས་དང་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་ལགས་བཅས་ཉེ་ལམ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་12པའི་ཐོག་ངོ་ཡོད་སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ་མང་མོས་ཐོག་བདམས་ཐོན་བྱུང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བདུན་པ་དེ་བསྐྱངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུ་འདིའི་ཐོག་ལ་གཙོ་བོར་བོད་ནང་གི་གནས་སྟངས་དང་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་ཐོག་ལ་བཀའ་བསྡུར་གནང་ཡོད་པ་གསུངས་ཡོད་པ་རེད། སྤྱིར་བཏང་ད་ལྟ་བཀའ་ཤག་སྐབས་16པ་ཆིབས་བསྒྱུར་གནང་ནས་བཞིན་ད་ལྟ་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་དུ་དབུ་འཛུགས་གནང་བྱས་བྱས་ནས་ཨ་ནི་ལོ་འཆར་ཅན་ད་ང་ཚོ་ལོ་རྟག་པར་རེ་བཞིན་ལོ་གཅིག་ལ་ཐེངས་གཉིས་ཨ་ནི་ཐབས་ཇུས་ཚོགས་ཆུང་ཚོགས་འདུ་ཚོགས་གནང་གི་ཡོད་རེད། བྱས་ད་དེ་རིང་ང་ཚོ་འཆར་ཅན་གྱི་ཚོགས་འདུ་ཆགས་བསྡད་ཡོད་རེད། ད་འདིའི་ནང་ལ་གཙོ་བོ་དེ་ང་ཚོས་ད་བོད་ནང་གི་གནས་སྟངས་རེད། རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་རེད། ད་ག་ནང་རྒྱལ་སྤྱིའི་ནང་གི་ཆབ་སྲིད་འགྱུར་འགྲོས་དེ་གི་ཐོག་ལ་ཡ་བཀའ་བསྡུར་གནང་ཡ་གཙོ་བོ་འདི་རེད། བྱེད་དུ་ཨ་ནི་དེ་རིང་ང་ཚོགས་མི་ད་ཅིག་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་མི་རེད། ད་སློབ་སྟོན་པ་རེད། ཆ་ཚང་ཅིག་ད་གཅིག་མ་གཏོགས་ཆ་ཚང་ཞིག་ཏུ་ཕེབས་ཡོད་ཞུ་ཡ་ཡིན། རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཕྱི་ཚེས་9་ནས་11་བར་ཉིན་གྲངས་གསུམ་རིང་ལ་འཚོགས་པའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་རྒྱས་འཛོམས་ཚོགས་འདུ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུའི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས། ད་ག་ནང་བཞིན་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་དང་། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་བཅས་གཏན་འཇགས་ཚོགས་མི་རྣམ་པ་ཚོགས་ཞུགས་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་དང་སྦྲ་སེལ་སྐུ་ཚབ་དོན་གཅོད་རྣམ་གཉིས་ནས་ཁྱབ་ཁོངས་ཡུལ་ལུང་ཁག་གི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་འཐབ་རྩོད་ལ་ཤུགས་སྣོན་བརྒྱབ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་། འཇར་མན་གཞུང་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་ཨན་ཀི་ཨོ་ཝར་མན་ལགས་དང་མཇལ་འཕྲད་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དམ་དྲག་ཇེ་ཆེར་གཏོང་བཞིན་པ་མ་ཟད། རིག་གཞུང་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག་གཞན་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། Tibet Initiative Deutschland ཞེས་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ། འཇར་འཁོད་བོད་རིགས་ཚོགས་པའི་ཚོགས་གཙོ་བཅས་དང་ཐུག་འཕྲད་ཀྱིས་འཇར་མན་དུ་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་ཐད་ལ་བཀའ་བསྡུར་སོགས་གནང་ཡོད་པ་རེད་འདུག་དེ་བཞིན་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རིའི་གཏན་འཇགས་སྐུ་ཚབ་གཞོན་པ་ལྕམ་སྐུ་ཏྲེ་ས་རེ་ཧྥི་ནར་ཏི་ལགས་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་མོལ་སྐབས་སུ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་བཞུགས་བོད་མིའི་སྟེང་དམ་དྲག་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པ་སྲུང་སྐྱོབ་ཀྱི་གལ་གནད་སོགས་བོད་དོན་དང་འབྲེལ་བའི་གནད་དོན་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཀྱང་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཨར་ཀ་དུའིས་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨོར་ལན་ཌོ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་མི་ལན་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཝེ་རེ་ན་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ནི་ཛ་ལི་མཱས་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་ཝེད་ནམ་དུ་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་སྐུ་གྲོངས་པའི་གནད་དོན་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་བསྒྲགས་གཏམ་གྱི་ངོ་བཤུས་ཕུལ་ཏེ། བོད་ནང་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་གཏོང་བཞིན་པའི་དུས་མཚམས་འདིར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་སྔར་ལྷག་དགོས་གལ་སྐོར་ལ་གསུངས་ཤིང་། ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་རྒྱབ་སྐྱོར་གྱི་ནུས་པ་ཤུགས་ཆེ་རུ་འདོན་གནང་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།